གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་རིགས་ཀྱི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་3པའི་ཕྱི་ཚེས་27དང་རེས་གཟའ་སྤེན་པ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་དམ་པ་ཚེ་རིང་ཡིན། ལྷན་རྒྱས་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི་ཚོང་དོན་དང་འབྲེལ་བ་ཡོད་རྒྱུ་གི་ད་ལྟའི་ཆ་ལ་འཛམ་བུ་གླིང་ན་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་བསྡད་རྒྱུ་གི་གནད་དོན་གཅིག་ལྷན་རྒྱས་ལ་ཞུ་ཡས་ཡོད་པས། ལྷན་རྒྱས་ཀྱིས་གནད་དོན་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཨི་ཇིབ་ཀྱི་སུ་ཨེཛ་ཀེ་ནལ་ཟེར་ནས་རེད་བ། སུ་ཨེཛ་མིས་བཟོས་གཙང་པོའམ་མིས་བཟོས་ཡུར་བ། ད་ཡུར་བ་ཟེར་དུས་ཆུང་ཆུང་ལ་གོ་དགོས་རེད་བ། ང་རང་ཚོ་ནམ་རྒྱུན་བོད་སྐད་ནང་ལོགས་ལ། ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ཡུར་བ་དེ་ཆེན་པོ་ཞེ་པོ་ཅིག་བྲུས་ཡོང་དུས་ཙམ་པ་ལ་མི་གིས་བྲུས་བཞག་རྒྱུ་གི་གཙང་པོ་རང་ཆགས་བསྡད་རྒྱུ་གི་གནས་སྟངས་རེད། ད་སུ་ཨེཛ་ཀེ་ནལ་འདི་གལ་འགངས་ཆེན་པོ་ག་ག་ཚོད་ཅིག་ཡིན་མིན་ཟེར་ཡ་དེ་ཡིན་པ་ཡིན་ན་ནི། ལྷན་རྒྱས་ལ་རོབ་ཙམ་ཅིག་ཞུས་པ་ཡིན་པ་ཡིན་ན་ནི་རེད་བ། ད་ལྟ་བརྙན་ཐུང་ནང་གསལ་བཞག་རྒྱུ་གི་གནད་དོན་མདོར་བསྡུས་སམ་ཅིག་རོབ་ཙམ་ཅིག་མར་ཞུས་པ་ཡིན་པ་ཡིན་ན། སུ་ཨེཛ་གཙང་པོའི་རྒྱུ་ལམ་ཅིག་ཡོད་རེད་བ། འདི་གིས་ད་ལྟའི་འཛམ་བུ་གླིང་གི་དཔལ་འབྱོར་གྱི་10%འདི་གིས་འདི་བརྒྱུད་ནས་འགྲོ་གི་ཡོད་རེད། འཛམ་བུ་གླིང་གི་དཔལ་འབྱོར་གྱི་ཨ་ནི་ག་རེ་ཟེར་དགོས་རེད། འཁོར་རྒྱུག་ཟེར་ནས་མི་འདུག་འཕོ་འགྱུར་ཟེར་ནས་མི་འདུག་ད་འདི་འབྲེལ་བ་ཡོད་རྒྱུ་ལ་ཞབས་ཕྱི་ཟེར་ནས་མི་འདུག་རེད་བ། འདི་གི་སར་བིས་ཟེར་བ་ཨིན་སྐད་ནང་ལོགས་ལ། འདི་གི་ཞབས་ཞུ་འདི་སུ་ཨེཛ་གི་སུ་ཨེཛ་ཀེ་ནལ་གྱི་སུ་ཨེཛ་མིས་བཟོས་གཙང་པོ་འདིའི་བརྒྱུད་ནས་འཛམ་བུ་གླིང་གི་དཔལ་འབྱོར་ལ་ཞབས་ཞུ་10%ལྷག་ཙམ་ཅིག་སྒྲུབ་བསྡད་ཡས་ཀྱི་གནད་དོན་ཆགས་ཀྱི་ཡོད་རེད་ཟེར་ནས། སྙན་ཐོའི་ནང་ལ་གསལ་བསྡད་ཀྱི་ཡོད་རེད། ད་ལྷག་པར་དུ་BBCསྙན་ཐོའི་ནང་ལ་གཟིགས་པ་ཡིན་པ་ཡིན་ན་རེད། ད་ལྟའི་ཆ་ལ་སུ་ཨེཛ་ཀེ་ནལ་བརྒྱུད་ནས་རེད་བ། རྒྱལ་སྤྱིའི་ཨ་ནི་མཚོ་ཐོག་འགྲུལ་བཞུད་འབྱོར་བ་ཅ་ལག་ཕར་ཚུར་སྐྱེལ་འདྲེན་བྱེད་ཡས་དེ་20%བར་དུ་ཟིན་བསྡད་ཀྱི་ཡོད་རེད། ད་འཛམ་བུ་གླིང་གི་དཔལ་འབྱོར་ཨ་ནི་དཔལ་འབྱོར་འདི་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ནི་སྒོར་མོ་100ཡིན་པ་ཡིན་ན་ནི་20%ཟེར་དུས་སྒོར་མོ་12བྱེད་རེད་བ། སྒོར་12དེ་སུ་ཨེཛ་ཀེ་ནལ་བརྒྱུད་ཀྱི་ཞབས་ཞུ་བྱེད་རེད་བ། དེ་ནས་ཨ་ནི་ཕར་ཚུར་ག་རེ་ཟེར་དགོས་རེད། ཞབས་ཞུ་ཟེར་ནས་མི་འདུག་མཐུན་རྐྱེན་སྦྱར་བསྡད་ཡོད་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་ནས་གསལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སུ་ཨེཛ་ཀེ་ནལ་འདི་ག་ག་ཚོད་ཅིག་གལ་ཆེན་པོ་ཡིན་རྒྱུ་འདི་ལྷན་རྒྱས་ཚོ་ལ་འདི་གི་ཨ་ནི་ག་རེ་ཟེར་དགོས་རེད། ར་འཕྲོད་ཐུབ་པ་ཅིག་ཡོང་གི་རེད་བསམ་བྱས། ད་འདི་ཨི་ཇིབ་ཀྱི་ད་ལྟའི་སུ་ཨེཛ་ཀེ་ནལ། སུ་ཨེཛ་ཟེར་ཡ་དེ་སྤྱིར་བཏང་ཨི་ཇིབ་ནང་ལ་ཡོད་ཤག་ཡོད་ཀྱི་གྲོང་ཁྱེར་ཅིག་གི་མིང་བྱས། མི་ད་འབུམ་7ཅིག་ཡོད་ཤག་ཡོད་ཀྱི་གྲོང་ཁྱེར་ཅིག་གི་མིང་རེད། ད་འདི་གི་རྒྱུ་ལམ་གཙང་པོ་ཟེར་ནས་མི་འདུག་མི་གིས་བཟོས་བཞག་རྒྱུ་གཙང་པོ་ཅིག་ཡོད་རེད་བ། འོ་འདི་ག་དུས་བཟོས་པ་རེད། སུས་བཟོས་པ་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་རེད། སྤྱིར་བཏང་ཨི་ཇིབ་ཀྱི་ད་ལྟའི་སུ་ཨེཛ་ཀེ་ནལ་བྱས་ནས་མིས་བཟོས་གཙང་པོ་དེ། སུ་ཨེཛ་མིས་བཟོས་གཙང་པོ་དེ་ཕྱི་ལོ་1859ནས་1869བར་ལ་ཨ་ནི་བཟོས་བཞག་རྒྱུ་བྱས། ད་འདི་བཟོ་མཁན་འདི་Suez Canal Company Corporation བྱས་ནས་རེད་བ། ཀམ་པ་ནི་འདི་གིས་བཟོས་བཞག་རྒྱུ་རེད་ཤག་ད་ཚོ་བཤད་པ་ཡིན་པ་ན་ཚོང་ཚོགས་རེད། ཀམ་པ་ནི་ཟེར་དུས་ཙམ་པ་ལ་ཨ་ནི་ཚོང་ཚོགས་འདི་ཨ་ནི་བདག་དབང་འདི་སུ་ལ་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ན་ནི་ཧྥ་རན་སི་གི་ག་རེ་ཟེར་དགོས་རེད། ཨ་ནི་སྐུ་ཚབ་ཟེར་ནས་མི་འདུག་ཨ་ནི་ཆབ་སྲིད་འབྲེལ་མཐུད་པའི་མི་སྣ་གལ་ཆེ་ལ་ཡོད་བསྡད་ཀྱི་གནད་དོན་ཆགས་ཀྱི། ད་འདི་གི་ནང་ལོགས་ལ་མཐུན་རྐྱེན་དབྱིན་ཇི་སྦྱར་བ་ལ་སོགས་པའི་ད་གནས་ཚུལ་མང་པོ་བྱུང་། ད་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་1859ནས་1869བར་ལ་སུ་ཨེཛ་ཀེ་ནལ་དེ་ལེགས་གྲུབ་བྱུང་བཞག་ཡོད་བྱས། འདི་གི་རིང་ཚད་དེ་ཡིན་པ་ཡིན་ན་ནི་སྤྱི་ལེ་193ཙམ་ཅིག་ཆགས་བསྡད་ཀྱི། ད་སྤྱི་ལེ་193ཟེར་དུས་ཀི་ལོ་མི་ཊར་193། ད་འདི་གི་རྒྱང་ཐག་གི་རིང་ཚད་འདི་ཚད་བརྒྱབ་པ་ཡིན་པ་ཡིན་ན་ནི། ད་ལྟ་ང་རང་ཡོད་སའི་ལྡེ་ར་ལྡུན་ས་ཁོངས་ནས་བྱས་ནས་རེད་བ། ལྡི་ལི་ལ། རྒྱ་གར་གྱི་རྒྱལ་ས་ལྡི་ལི་བར་དུ་མ་སླེབས་ཙམ་ཅིག་ཆགས་བསྡད་ཀྱི་ཡོད། ད་ང་ཚོ་ནམ་རྒྱུན་འདི་ནས་སྤྱི་སྤྱོད་རླངས་འཁོར་ནང་ལ་འགྲོ་བ་ཡིན་པ་ཡིན་ན་ནི་མཚན་གཅིག་གི་ལམ་ཁ་ཆགས་ཀྱི་ཡོད་རེད་བ། དེ་གས་ཀྱི་རྒྱང་ཐག་ཡོད་བསྡད་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ད་སུ་ཨེཛ་ཀེ་ནལ་འདི་ལོ་10འི་ནང་ལོགས་ལ་ལེགས་གྲུབ་བྱུང་བཞག་ཡོད་དེ་རེད། ད་འདི་སུས་བཟོས་པ་ཟེར་ན་ཧྥ་རན་སི་གི་ཚོང་ཚོགས་ཅིག་གིས་བཟོས་བཞག་ཡོད་ཀྱི་ཨ་ནི་མིས་བཟོས་གཙང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མིས་བཟོས་གཙང་པོ་འདི་ཨ་ནི་འཛམ་བུ་གླིང་གི་དཔལ་འབྱོར་ལ་ཞབས་ཞུ་ག་གེ་ཙམ་ཅིག་སྒྲུབ་ཀྱི་ཡོད་མེད། ཁེ་ཕན་ག་གེ་ཙམ་ཅིག་སྒྲུབ་ཀྱི་ཡོད་དམ་མེད་ཟེར་ཡ་དེ་གོང་ལ་ཞུས་བཞག་ཡོད་དེ་རེད། ད་10%ནས་12%བར་དུ་འཛམ་བུ་གླིང་གི་དཔལ་འབྱོར་ལ་ཞབས་ཞུ་སྒྲུབ་བསྡད་ཡོད་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ད་དེ་གི་བརྒྱུད་ལམ་འདི་ཡིན་པ་ཡིན་ན་ནི་ད་ལྟའི་གཤམ་ལ་ས་བཀྲའི་ནང་ལྷན་རྒྱས་ལ་འདུག་ཟེར་ནས་གཟིགས་འབུལ་ཞུ་ཡས། ས་བཀྲ་དངོས་གང་ཕར་ཕྱིན་རེད་བ། འདི་ཅིག་གཟིགས་དང་རེད་བ། འདི་རྗེས་ལ་ང་ཚོས་མུ་མཐུད་ནས་འདི་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་རིམ་པས་ནི་འདི་བྱས་ཡིན། དཔྱད་གླེང་བྱས། འོ་འདི་རེད་བ། ད་ལྷན་རྒྱས་གཟིགས་དང་། ད་འདི་དུས་རྒྱ་གར་དུས་བྱས། ད་ད་ལྟའི་སུ་ཨེཛ་ཀེ་ནལ་འདི་ག་པར་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་རྒྱ་གར་རེད། རྒྱ་ནག་རེད། དེ་ནས་ཐའི་ལེན། ཝེད་ནམ། ཀམ་བོ་ཌི་ཡ། ད་ཨེ་ཤི་ཡའི་གི་ཕྱོགས་ནས་ག་ཚོད་མཚོ་ཐོག་ནས་ཚུར་འགྲུལ་བཞུད་བྱས་ནས་འགྲོ་གི་ཡོད་པ་ཡིན་པ་ཡིན་ན་རེད་བ། འགྲོ་གི་ཡོད་པ་ཡིན་པ་ཡིན་ན། ད་དེ་ནས་ཚུར་ཕྱིན་ནས་རྒྱ་གར་རྒྱ་མཚོ་རེད། དེ་ནས་ཚུར་འཛུལ་རེད་བ། དེ་ཨ་རེ་བི་ཡན་སི་ཟེར་གྱི་འདུག་བ། ཨ་རེ་བི་ཡན་སི་ནང་ལོགས་ལ་ཚུར་འཛུལ་རེད་བ། ད་དེ་ང་ཚོ་ནམ་རྒྱུན་གོ་བ་དང་དེ་ཚོ་འཁྱམ་ཁ་འགྲོ་དུས་དེའི་མཚོ་དེ་ང་ཚོ་ཐུག་གི་ཡོད་རེད་བ། ད་དེའི་མཚོ་དེ་ནས་ཚུར་འཛུལ་ནས་ག་པར་ལ་འགྲོ་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། དེ་སོ་མ་ལི་ཡ་དང་ཡ་མེན་གྱི་བར་ནས་ཡར་འཛུལ་གྱི་ཡོད་རེད། Gulf of Aden ཅན་དེའི་ནང་ལོགས་འཛུལ་འགྲོ་གི་ཡོད། ད་དེ་ནས་ཡར་འཛུལ་བ་ཡིན་པ་ཡིན་ན་ནི་ཨི་ཇིབ་ལ་ཡར་སླེབས་འགྲོ་གི་ཡོད་རེད་བ། འོ་འདི་རེད། ད་རྒྱུན་དུ་ང་རང་ཚོའི་མཚོ་ཇག་གི་གནས་ཚུལ་མང་པོ་ཞེ་པོ་ཅིག་གོ་གི་འདུག་སོ་མ་ལི་ཡ་པའི་རེཊ་ཅན་རེད་བ། མཚོ་ཇག་སོ་མ་ལི་ཡ་མཚོ་ཇག་གིས་གཅིག་བཅོམ་ཤག་གཉིས་བཅོམ་ཤག་ད་དེ་ཚོ་སྒང་ལྟད་མོ་དང་མང་པོ་ཞེ་པོ་ཡོད་རེད། ད་དེ་ཚོ་ཡུ་ཊུབ་ནང་ལོགས་བཙལ་བ་ཡིན་པ་ཡིན་ན་ནི་ཁོང་ཚོའི་མཚོ་ཇག་དེ་ཚོ་གི་གྲུ་གཟིངས་ཆེ་དེ་ཚོ་ག་འདྲས་ཨ་ནི་ཇག་པ་རྒྱག་གི་ཡོད་མེད་ལ་སོགས་པ་ད་མང་པོ་ཡོད་རེད། ད་བརྙན་པར་དེ་ཚོ་མཐོང་ཡ་མང་པོ་ཡོད་རེད། ད་རྡོག་རྡོག་དེ་རིང་ང་ཚོ་ བཤད་ཡ་དེ། དེ་ནས་ཡར་ཁོ་རང་ཚོས་དེ་ནས་Gulf of Aden ནང་ལ་ཡར་འཛུལ་རེད་བ། དེ་ནས་ཡར་འཛུལ་ནས་དེ་ནས་ཡར་ཅན་ཅི་Red Sea འདུག་བ། མཚོ་དམར་པོ། དེ་ནས་ཡར་བརྒྱུད་ནས་ད་འདི་ནས་འགྲོ་གི་ཡོད་རེད། ཨི་ཇིབ་ཀྱི་ད་འདི་Suez Canal བྱས་ནས་Suez Canal འདི་འདི་ནང་ལ་ཆགས་བསྡད་ཡོད་རེད་དེ། དེ་ནས་ཡར་ཡར་ཡར་ཕྱིན། འདི་བར་དེ་ནས་ཡར་ཕྱིན་ནས་འདི་ལ་ཐོན་འགྲོ་གི་ཡོད་རེད། ད་འདི་མཚོ་འདི་ག་རེ་ཟེར་Mediterranean Sea། འདིའི་མཚོ་འདི་འདི་ཕྱོགས་ལ་ཨ་ཧྥེ་རི་ཀ་བྱས། ཕར་ཕྱོགས་ལ་ཡུ་རོབ་ཚང་མ་ཡོད་རེད། ད་འདིའི་ཕར་དུ་ཡུ་རོབ་དང་ནི་ཨ་ཧྥེ་རི་ཀའི་བར་ལ་བཅད་ཡ་ཡི་བཅད་བཞག་ཡོད། བཅད་སུས་རྒྱག་གི་ཡོད་རེད་བྱས་ནས་ཞུས་པ་ཡིན་པ་ཡིན་ན་ནི་Mediterranean Sea། ད་འདི་བོད་སྐད་ནང་ལ་དབུས་མཚོའམ་ཡང་མིན་ན་མཚོ་དབུས་བྱས་ནས་བེད་སྤྱོད་བཏང་བསྡད་ཀྱི་འོང་འདི་རེད། ད་འདི་Suez Canal བྱས་ནས་ག་པར་ཡོད་རེད་ཟེར་བ། Suez ཨ་ནི་མིས་བཟོས་གཙང་པོ། སྤྱིར་བཏང་Canal ཟེར་དུས་ཙམ་པ་ཡུར་བ་མིས་བཟོས་བྱ་རྒྱུ་ཅིག་ལ་ཞུ་གི་ཡོད་རེད། ད་འདི་Suez བྱས་ནས་སྡོད་འདུག་བ། Suez། དེ་ནས་Suez དེ་ནས་ཡར་ཕྱིན་ནས་ད་ཁོང་ཚོའི་གི་Canal དེ་འདི་ནས་ཕྱིན་ནས་ཡར་བཟོས་རེད་བ། དེ་ནས་ཡར་འགྲུལ། དེ་ནས་ཡར་འགྲུལ། ད་དེ་ནས་ཡར་ཕྱིན་ནས་Abu Sultan དང་ཨ་ནི་དེ་ནས་ཡར་འཛུལ། དེ་ཐ་ན་མཐའ་མ་དེ་ནས་Port Said འདུག་བ། Port Said། Port Said ནས་ཡར་ཐོན་ནས་དབུས་མཚོའི་ནང་ལ་ཕར་འཛུལ་འགྲོ་གི་ཡོད་རེད། ད་Mediterranean Sea ནང་ལོགས་ལ་གནས་སྟངས་འདི་ཆགས་ཀྱི་ཡོད་རེད། ད་དེ་ནས་དབུས་མཚོའི་ནང་ལ་འཛུལ་བ་ཡིན་པ་ཡིན་ན་ད་གནས་སྟངས་འདི་ག་འདྲས་སྟབས་བདེ་པོ་ཆགས་ཀྱི་འདུག་རེད་བ། ལྷན་རྒྱས་གཟིགས་དང་། ཨ་ནི་དེ་ནས་དབུས་མཚོའི་ནང་ལོགས་ལ་ཡར་འཛུལ་ཚར་བ་ཡིན་པ་ཡིན་ན་ནི། འདི་རེད། དེ་ནས་གཟིགས་དང་རེད་བ། དེ་ནས་ད་དེ་ནས་ཚུར་འདི་Mediterranean Sea ནང་ལ་འཛུལ། དེ་ནས་ཚུར་དེ་མཱལ་ཊ་འདུག་དེ་ནས་ཕར་ཅིག་གྷི་རིས་ནང་ལ་ཕྱིན་པ་ཡིན་ན་ནི་འདུག་དེ་ནས་ཡར་ཨི་ཊ་ལི་ནང་ལ་འཛུལ་བ་ཡིན་པ་ཡིན་ན་ནི་འདུག་དེ་ནས་ཚུར་ཡོང་སི་པེན་ད་དེ་ནས་ཡར་ཧྥ་རན་སི་ད་དེ་ནས་ཡར་ད་ཅིག་ག་པར་ལ་འཛུལ་འཛུལ་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་མར་དབུས་མཚོའི་ནང་ལོགས་ནས་མར་ཐོན་ནས་ཨ་ནི་ཨ་རི་ནང་ལ་ཕར་འགྲོ་བ་ཡིན་ན་ནི་སྡོད་འགྲོ་ས་ཡོད་རེད། དབུས་དེ་མཚོ་དབུས་ནང་ལོགས་ནས་མར་ཐོན་གྱི་རེད་བ། དེ་ནས་སི་པེན་ནས་མར་ཐོན་ནས་ད་དེ་ནས་ཚུར་སླེབས་པ་ཡིན་པ་ཡིན་ན་ནི་ཁ་ཐུག་དེ་ནས་ཚུར་སླེབས་པ་ཡིན་པ་ཡིན་ན་ནི་ག་པར་སླེབས་ཀྱི་ཡོད་རེད་བྱས་ནས་ཞུས་པ་ཡིན་པ་ཡིན་ན་United States བྱས་ནས་ཨ་རི་ནང་ལ་སླེབས་འགྲོ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་གལ་སྲིད་ལམ་ཁ་དེ་མེད་པ་ཡིན་པ་ཡིན་ན་རེད་བ། ང་རང་ཚོས་ད་གིན་ཞུས་བསྡད་ཡ་གི་ཨ་ནི་ག་རེ་ཟེར་ཡེ་མེན་གྱི་ད་འདི་Suez Canal འདིའི་ལམ་ཁ་དེ་མེད་པ་ཡིན་པ་ཡིན་ན་ནི། ད་གྲུ་གཟིངས་གཅིག་འདུག་བྱས་ནས་ད་འདི་རྒྱ་གར་རེད་བ། རྒྱ་གར་ནས་འདུག་བྱས་ནས་ད་རྒྱ་གར་རེད། རྒྱ་ནག་རེད། ད་དེ་ནས་ཚུར་ཡོང་གི་ཡོད་རེད་བ། ཀམ་བོ་ཌི་ཡ། ཐའི་ལེན། ད་དེ་ནས་ཚུར་ཡོང་ནས་ག་པར་འགྲོ་གི་ཡོད་ཟེར་ན་ཨ་ཧྥེ་རི་ཀའི་གླིང་ཕྲན་ཡོངས་སུ་རྫོགས་པ་དེ་ནས་གཤམ་དེ་ནས་ཡར་སྐོར་ར་རྒྱག་དགོས་ཀྱི་ཡོད་རེད། འདུག་བྱས་ནས་སྐོར་ར་རྒྱག་ནས་ཡར་སྐོར་ར་རྒྱག་ཨ་ཧྥེ་རི་ཀའི་གླིང་ཕྲན་ནས་ཡར་སྐོར་ར་རྒྱབ་ནས་ཨ་ནི་འདུག་བྱས་ནས་ད་འདི་ཧྥ་རན་སི་ད་འདི་ཕྱོགས་འདི་ནས་ཡར་འཛུལ་ཡོང་ཡ་དེ་ཡིན་པ་ཡིན་ན་ནི་ཐག་རིང་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་ཚང་མ་སྡོམ་གྱིས་བསྡད་པ་ཡིན་པ་ཡིན་ན་ནི་ཉི་མ་15ལྷག་ཙམ་ཞིག་ད་མགྱོགས་ཤོས་དེ་ནས་ནི་འགྲོ་བ་ཡིན་པ་ཡིན་ན་ནི་ཉི་མ་15ཅིག་ཐོལ་པ་ཅིག་འགྲོ་དགོས་ཀྱི་ཡོད་རེད། བརྒྱུད་ལམ་འདིའི་སྒང་ནས་ད་ཉི་མ་15འི་བརྒྱུད་ལམ་འདིའི་ནང་ལོགས་ལ་སྣུམ་རེད། ད་ཌི་ཟེལ་བླུགས་ཡོད་པ་ཡིན་པ་ཡིན་ན་ནི་པེ་ཊོལ་བླུགས་ཡོད་པ་ཡིན་པ་ཡིན་ན་གང་ལྟར་མ་ལྟར་ད་གྲུ་གཟིངས་འདི་གྱིས་ཚང་མ་ལ་ཅིག་བླུགས་དགོས་ཀྱི་ཡོད་རེད། འགྲོ་སོང་ཐོལ་པ་ག་ག་ཚོད་ཅིག་འགྲོ་གི་ཡོད་རྒྱུ་དེ་ད་ཞུ་མི་དགོས་པའི་གནས་སྟངས་རེད། ད་འདི་Suez Canal འདི་གིས་ཨ་ནི་འཛམ་བུ་གླིང་གི་ད་ལྟའི་དཔལ་འབྱོར་གྱི་ག་རེ་ཟེར་དགོས་རེད། དཔལ་འབྱོར་ལ་ད་ཞབས་ཞུ་བརྒྱ་ཆ་10ནས་བརྒྱ་ཆ་12བར་དུ་འགྲོ་གི་རེད་ཟེར་ཡ་གི་ག་རེ་ཟེར་དགོས་རེད། དཀའ་གནད་ཟེར་ནས་མི་འདུག་གནད་འགག་ཆེ་བ་འོང་འདི་ཆགས་བསྡད་ཡ་གི་གནད་དོན་རེད་ཟེར་ནས་ཞུ་བ་ཡིན། ད་སྤྱིར་བཏང་ཡིན་པ་ཡིན་ན་ནི་ཨི་ཇིབ་ཀྱི་རྒྱལ་ས་འདི་ཁའི་རོ་བྱས། ཨི་ཇིབ་ཀྱི་མི་འབོར་འདི་ས་ཡ་100ཐམ་པ་བྱས། ཨི་ཇིབ་ཀྱི་རྒྱལ་ནང་ཐོན་འབབ་འདི་ཌོ་ལར་རེད་བ། ཨ་སྒོར་གཅིག་ཆེན་པོ་གཅིག་དང་ཚེག་502ཅན་ཆགས་བསྡད་ཀྱི་འདུག་ད་འདི་per capita བྱས་ནས་ཞུ་གི་ཡོད་རེད། དབྱིན་སྐད་ཀྱི་ད་ལྟའི་དཔལ་འབྱོར་ཐ་སྙད་ནང་ལོགས་ལ་per capita GDP བྱས་ནས། ད་per capita ཟེར་དུས་ཙམ་པ་ལ་མི་རེ་རེ་ལ་མར་བགོས་པ་ཡིན་པ་ཡིན་ན་ནི་ཨི་ཇིབ་ཀྱི་མི་ས་ཡ་100ཐམ་པ་ལ་མར་བགོས་པ་ཡིན་པ་ཡིན་ན་ལོ་རེའི་རྒྱལ་ནང་ཐོན་འབབ་འདི་མི་རེ་རེ་ལ་ཌོ་ལར་14000 རྒྱ་མི་ཨ་ནི་23ཅིག་སླེབས་བསྡད་ཡག་གི་གནད་དོན་ཆགས་ཀྱི། དེ་ཡིན་དུས་ཙམ་པ་ལ་ཨི་ཇིབ་ཀྱི་དཔལ་འབྱོར་ཐོག་ནས་ཆ་བཞག་པ་ཡིན་པ་ཡིན་ན་ནི་ཆེན་པོ་ཞེ་དྲག་རེད། སྤྱིར་བཏང་ཊི་རི་ལི་ཡན་ལོན་ཡག་དེ་ཡིན་པ་ཡིན་ན་ནི་དཀའ་ལས་ཤུགས་ཆེན་པོ་ག་རེ་ཟེར་དགོས་རེད། དཀའ་ལས་ཆེན་པོར་འཛམ་བུ་གླིང་ནང་ལོགས་ཀྱི་དཔལ་འབྱོར་སྟོབས་ཆེན་10འི་ནང་ལོགས་ལ་མ་གཏོགས་ཊི་རི་ལི་ཡན་ལོན་མ་ཐུབ་ཡག་གི་གནད་དོན་ཆགས་བསྡད་ཀྱི་ཡོད། ཀྲིག་ཆེན་པོ་ཆགས། ཀྲིག་ཆེན་པོ་ཟེར་དགོས་རེད་བ། བོད་སྐད་ནས་ཀྱི་བོད་སྐད་ཀྱི་ནང་ལོགས་ལ་གྲངས་གནས་དེ་ལ་ཊི་རི་ལི་ཡན་ཟེར་དུས་ཙམ་པ་ལ་ཀྲིག་ཆེན་པོས་ཞུས་བསྡད་ཀྱི་ཡོད་རེད། ད་དེ་རེད། ད་ད་ལྟའི་གོང་ལ་སབ་ཊའིཊལ་ནང་ལ་སྤྱན་འབུལ་ཞུས་པ་ནང་བཞིན་རེད། ད་ད་ལྟའི་ཆ་ལ་ཨི་ཇིབ་ཀྱི་ད་ལྟའི་Suez Canal ལ་འགག་བསྡད་རྒྱུ་གི་གྲུ་གཟིངས་འདི་མིང་ལ་Ever Given ཟེར་ནས་ཞུ་གི། ད་གྲུ་གཟིངས་སྒང་ལ་ཡི་གེ་ཡོད་ཤག་ཡོད་དེ་Ever Green ཟེར་ནས་གསལ་བསྡད་ཀྱི་འདུག་ད་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་གྲུ་གཟིངས་འདི་མིང་ལ་Ever Green རེད་ཟེར་ནས་ད་གསར་འགྱུར་ཆེ་ཁག་ནང་ལ་མང་པོ་ཞིག་ནང་ལ་ལས་འཁྲུག་བསྡད་རྒྱུ་གི་གནད་དོན་ཆགས་བསྡད་ཀྱི། ཡིན་རྒྱུ་Ever Green འདི་Evergreen Marine Corporation ཟེར་ནས་ར། ཀོར་པོ་རེ་ཤན་ཟེར་ནས་འདི་ཚོང་ཚོགས་འདི་གི་མིང་རེད། ད་གྲུ་གཟིངས་ཁོ་རང་གི་མིང་ཡིན་པ་ཡིན་ན་ནི་Ever Given ཟེར་ནས་ཞུ་བསྡད་ཀྱི་འདུག་ཁོ་རང་མིང་དངོས་གནས་བརྗོད་པ་གྲུ་གཟིངས་འདི་གི་མིང་ད་དོས་སྐྱེལ་གྲུ་གཟིངས་རེད། དོ་པོ་སྐྱེལ་མཁན། རྡོག་རྡོག་བཤད་པ་ཡིན་ན་ཅ་ལག་སྐྱེལ་མཁན། དངོས་ཟོག་སྐྱེལ་མཁན། ཨ་ནི་ཟོག་འདྲེན་གྲུ་གཟིངས་ཟེར་ནས་ཞུས་པ་ཡིན་པ་ཡིན་ན་འགྲིག་འདུག་ད་ག་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་གྲུ་གཟིངས་འདི་མིང་ལ་Ever Given ཟེར་ནས་དངོས་གནས་གྲུ་གཟིངས་དངོས་གནས་དེ་གི་མིང་དེ་འདི་རེད་ཤག་ད་གྲུ་གཟིངས་ཁོ་རང་2018ལོ་ལ་བཟོས། ཨ་ནི་གྲུ་གཟིངས་ཀྱི་སྦྱིན་བདག་དངོས་གནས་དེ་ཇ་པན་གྱི་ཀམ་པ་ནི་ཅིག་ཡིན་པ་བྱས། ཚོང་ཚོགས་ཅིག་ཡིན་པ་བྱས། ཨ་ནི་དེབ་སྐྱེལ་བྱེད་ས་འབྱོར་བ་དེ་པ་ན་མ་ནང་ལོགས་ལ་དེབ་སྐྱེལ་བྱས་བསྡད་རྒྱུ་གི་གནས་སྟངས་ཆགས་ཀྱི། ད་ཨི་ཇིབ་ཀྱི་ད་ལྟའི་ཀེ་ནལ་འདི་རེད་བ། མིས་བཟོས་གཙང་པོ་འདི་བརྒྱུད་ནས་རེད་བ། སབ་ཊའིཊལ་ནང་ལ་ད་ལྟ་གོང་དུ་གཟིགས་རེད་བ། གཙང་པོ་འདི་བརྒྱུད་ནས་ད་སྤྱི་ལེ་193་ཙམ་ཡོད་དེ་རྒྱུ་གི་གཙང་པོ་འདི་བརྒྱུད་ནས་ལོ་གཅིག་ལ་དེ་ནས་ད་གྲུ་གཟིངས་ཡར་མར་འགྲོ་གི་ཡོད་རེད་བ། ཡུ་རོབ་ཕྱོགས་ནས་ཚུར་ཨེ་ཤི་ཡ་ནང་འཛུལ་གྱི་ཡོད་རེད། ཨ་ནི་ཨེ་ཤི་ཡ་ནས་ཡུ་རོབ་ཕྱོགས་ལ་ཕར་འཛུལ་གྱི་ཡོད་རེད། འདི་གི་ལམ་ཁ་འདི་བརྒྱུད་ནས་གྲུ་གཟིངས་ཡར་མར་འགྲོ་བཞག་གི་ཡོད་རེད་བ། འདི་གི་འདི་ཁོ་ན་ལ་ཨི་ཇིབ་ཀྱིས་ད་དངུལ་ལེན་ནས་འདི་གི་ལམ་གླ་ཟེར་ནས་མི་འདུག་འདི་གི་བརྒྱུད་ལམ་གྱི་ལམ་ཁ་འདི་གི་ཞབས་ཞུ་འདི་སྤྱད་པའི་རིན་པ་འབྱོར་བ་འདི་ལེན་ནས་ཕྱི་ལོ་2020་ནང་ལོགས་ལ་ཡིན་པ་ཡིན་ན་ནི་ཌོ་ལར་ཐེར་འབུམ་5.61་དེ་གཅིག་ཨི་ཇིབ་གཞུང་གིས་བསགས་བསྡད་ཡ་གི་གནད་དོན་ཅིག་ཆགས་ཀྱི། འདི་ཡིན་དུས་ཙམ་པ་ལ་བརྒྱུད་ལམ་འདི་ཁོ་རང་གི་ཨི་ཇིབ་གཞུང་ལ་ཡིན་པ་ཡིན་ན་ནི་ཧང་སང་གི་ཕན་ཐོགས་ཆེན་པོ་ཡོང་བསྡད་ཡོད་ཀྱི་གནད་དོན་ཅིག་ཆགས་བསྡད་ཀྱི། ད་ད་ལྟའི་གྲུ་གཟིངས་འདི་འདི་བར་ལ་ག་འདྲས་འགག་པ་རེད་ཟེར་ཡ་འབྱོར་བ། འདི་འགག་ནས་དཀའ་ངལ་ག་འདྲས་ཅིག་འཕྲད་ཀྱི་ཡོད་རེད། འདི་ག་རེ་བྱས་ནས་འདི་ལ་འགག་པ་རེད་ཟེར་ཡ་འབྱོར་བ། འོ་འདི་རེད། ད་འདི་ཕྱི་ཚེས་24་དང་25་བར་གྱི་གནས་ཚུལ་རེད། དང་པོ་འདི་གནས་ཚུལ་འདི་ལྷག་ཡོང་དུས་ཙམ་པ་ལ་ལམ་སང་ཅིག་ཉི་མ་གཅིག་ནང་ལ་འདི་ལམ་ཁ་འདི་སངས་པ་ཡིན་པ་ཡིན་ན་གནས་ཚུལ་འདི་འགྲིག་འགྲོ་གི་ཡོད་རེད་བ། ཨ་ནི་ཞེ་པོ་ཅིག་གླེང་སློང་འདི་གས་ཅིག་ཡོང་གི་མ་རེད་བསམ་སོང་། ཡིན་པ་ཡིན་ན་ད་ད་དུང་འགག་བསྡད་ཡ་གི་གནད་དོན་ཆགས་དུས་ཙམ་པ་ལ་འཛམ་བུ་གླིང་ཁོ་རང་ནང་ལོགས་ལ་ད་ལྟ་ཡིན་པ་ཡིན་ན་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡ་གི་གནད་དོན་ཆགས་ཀྱི། ལྷག་པར་དུ་ཁ་སང་རེས་གཟའ་ཕུར་བུའི་ཉིན་ནས་ཡིན་པ་ཡིན་ན་ལུང་པ་མང་པོ་ཞེ་པོ་ཅིག་ནང་ལོགས་ལ་སྣུམ་གྱི་གོང་ཚད་འདི་ཧ་ཅང་འཕར་བསྡད་ཡ་གི་གནད་དོན་རེད། ད་ནང་བཞིན་ཅ་ལག་མང་པོ་ཞེ་པོ་ཅིག་ལ་ཨ་ནི་ཡར་མར་ཅིག་གི་འགྲུལ་བཞུད་འདི་འགག་འགྲོ་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཟོག་འདྲེན་ཨ་ནི་གྲུ་གཟིངས་ཀྱི་འགྲུལ་བཞུད་འདི་འགག་འགྲོ་དུས་ཙམ་པ་ལ་ཅ་ལག་དུས་ཐོག་ལ་སྐྱེལ་མ་ཐུབ་པ་རེད། སྐྱེལ་མ་ཐུབ་ཟེར་དུས་ཙམ་པ་ལ་ཨ་ནི་ཟོག་འདྲེན་གྲུ་གཟིངས་ཁོ་རང་ཚོས་དང་པོ་ཅ་ལག་ཡར་མར་སྐྱེལ་ལ་འགན་ལེན་བྱས་བཞག་ཡོད་ཀྱི་འགན་བཅོལ་གྱི་དངུལ་བྱས་རེད་བ། འདི་ལས་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་མི་གི་ཁི་ལེམ་ཟེར་གྱི་རེད་བ། དགོས་ཡོད་བྱས་ནས་ཨ་ནི་རྩོད་ལེན་བྱས་ཡ་ལ་སོགས་པ་ཅིག་གནད་དོན་མང་པོ་ཞེ་པོ་ཅིག་སླེབས་བསྡད་ཡ་གི་གནད་དོན་ཆགས་ཀྱི། མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་ད་ལྟའི་བརྒྱུད་ལམ་འདི་རེད་བ། མཚོ་ཐོག་བརྒྱུད་ལམ་འདི་གིས་འཛམ་བུ་གླིང་གི་དཔལ་འབྱོར་བརྒྱ་ཆ་10་ནས་12་བར་ལ། 10་ནས་12་བར་ལ་ཨ་ནི་ག་རེ་ཟེར་དགོས་རེད། ཁྱད་པར་བཟོས་བསྡད་དུས་ཙམ་པ་ལ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་གནས་སྟངས་འདིས་རྐྱེན་པས་འཛམ་བུ་གླིང་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡ་གི་གནད་དོན་ཆགས་བསྡད་ཀྱི། ད་འདི་ག་འདྲས་འགག་པ་རེད་ཟེར་ཡ་འབྱོར་བ་གོང་དུ་ཞུས་པ་ནང་བཞིན་བྱས་ནས། ག་འདྲས་འགག་པ་རེད་ཟེར་ཞུས་པ་ཡིན་ན་ཕྱི་ཚེས་24་དང་25་བར་གྱི་གནས་སྟངས་དེ་རེད། ད་འདིའི་གྲུ་གཟིངས་འདི་ཆེན་པོ་ཞེ་པོ་ཅིག་ཡོད་དེ་ཡོད་ཀྱི་གནད་དོན་ཆགས་ཀྱི། ཁོ་རང་ལ་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། རིང་ཚད་འདི་མི་ཊར་400་ལྷག་ཙམ་ཡོད་དེ་ཡོད་ཀྱི། ད་ལྟའི་གི་སྐད་ཆ་བཤད་ཡོང་གི་མི་ཊར་400་ལྷག་ཙམ་རེད། ཨ་ནི་ཕར་ཕྱོགས་ཀྱི་ཞེང་ཚད་འབྱོར་བ་འདི་མི་ཊར་59་བཤད་བསྡད་ཀྱི། ཨ་ནི་ལྗིད་ཁོག་གི་ཚད་འདི་ཊོན་200,000་གི་སྐད་ཆ་བཤད་བསྡད་ཀྱི། ད་ང་ཚོ་ནམ་རྒྱུན་མོ་ཊ་ཆུང་གྲས་དང་དེ་འདྲས་ཡིན་པ་ཡིན་ན་ནི་ཊོན་1་དེ་འདྲས་རེད་བ། མི་བཞི་ལྔ་འཛུལ་ས་ཡོད་ཀྱོག་མོ་ཊ་དེ་འདྲས་ཡིན་ན་ནི་ཊོན་1་དང་ཙག་དེ་འདྲས་རེད། ད་སྤྱི་སྤྱོད་རླངས་འཁོར་ཆེ་གྲས་དེ་འདྲས་ཡིན་པ་ཡིན་ན་ནི་ཊོན་3་4་གི་སྐད་ཆ་རེད། ད་གྲུ་གཟིངས་འདི་ལ་ཊོན་200,000་གི་སྐད་ཆ་བཤད་བསྡད་ཀྱི། ད་འདི་གནམ་གཤིས་ཀྱི་རྐྱེན་པས་ག་རེ་ཟེར་དགོས་རེད། ཁོ་འདི་གཙང་པོ་འདི་འདི་ནས་མར་བརྒྱུད་ནས་མར་ཐོན་འགྲོ་ཡ་གི་མཚམས་དེ་ལ་གནམ་གཤིས་སྡུག་ཅག་ཞེ་པོ་ཅིག་བསྟན་ནས་གྲུ་གཟིངས་འདི་ཁ་འདུག་བྱས་ནས་ཡོར་བའི་གནས་ཚུལ་ཆགས། གནས་ཚུལ་ཆགས་ཡོང་དུས་ཙམ་པ་ལ་མགོ་གཅིག་འདི་ཕར་ཕྱོགས་ལ་ས་ལ་ཐུག་རེད་བ། ཕར་ཕྱོགས་ཀྱི་ཡོར་བའི་ཕྱོགས་གཅིག་གི་ས་ལ་ཐུག་ཨ་ནི་ནང་ལོགས་ཀྱི་ས་ལ་ཐུག་ནས་ཁར་འགྲོ་དུས་ཙམ་པ་ལ་ལྗིད་ཁོག་ཚ་པོ་ཞེ་པོ་ཡོད་དུས་ཙམ་པ་ལ་ད་རྦད་དེ་ཁར་ནས་ད་ལྟ་ལྷག་བསྡད་ཡོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི། ད་འདི་ལ་ཡིན་པ་ཡིན་ན་ནི་ཇ་པན་ཁོ་རང་ཚོའི་གི་ག་རེ་ཟེར་དགོས་རེད། ས་སྔོག་ཡ་རེད། གྲུ་གཟིངས་ཨ་ནི་ཅིག་དཀའ་ལས་བརྒྱབ་ནས་གྲུ་གཟིངས་འདི་ཆུ་སྒང་ལ་རང་འཇགས་ཡར་ལྡིང་དགོས་ཀྱི་ཡོད་རེད་བ། ས་ལ་ཁར་བསྡད་ཡོད་དེ་ནས་གོ་ནས་ཡ་ཨ་ནི་ཆུ་ལ་ལྡིང་ཡ་གི་བཟོ་དགོས་ཡ་བཟོ་ཡ་གི་ཐད་ལ་འབད་བརྩོན་བྱེད་དང་བྱེད་བཞིན་པ་རེད་ཤག་ད་ག་ནང་བཞིན་ཨ་རིའི་གཞུང་ནས་ཡིན་པ་ཡིན་ན་ལས་འདི་ལ་རོགས་སྐྱོར་དང་ཨ་ནི་རྒྱབ་སྐྱོར་ག་རེ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ཆེད་ལས་མི་སྣ་ག་རེ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ནི་བཏང་གི་ཡིན་ཟེར་ནས་བཤད་བསྡད་ཡ་གི་གནད་དོན་ཆགས་ཀྱི། ད་འདི་བརྒྱུད་ལམ་འདི་ད་ལྟའི་འགག་བསྡད་རྒྱུ་གི་གནད་དོན་འདིའི་འོག་ལ་ཤུགས་ཆེ་ཤོས་ཅིག་ད་ལྟ་ག་རེ་ཁྱད་པར་འགྲོ་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་སྣུམ་དང་གྷ་སི་གི་རླངས་རྫས་དང་ཨ་ནི་སྣུམ་གྱི་ཨ་ནི་ཚོང་སྦྱོར་བ་འདི་སྒང་ལ་ཡིན་པ་ཡིན་ན་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཁྱད་པར་འགྲོ་བསྡད་ཡ་གི་གནད་དོན་ཆགས་ཀྱི། ད་འདི་བརྒྱུད་ལམ་འདི་ཚོའི་རིགས་ཚང་མ་མཚོ་ཐོག་བརྒྱུད་ལམ་རེད། མཁའ་ཐོག་བརྒྱུད་ལམ་རེད། ཨ་ནི་ས་ཐོག་བརྒྱུད་ལམ་རེད། བརྒྱུད་ལམ་འདི་ཚང་མ་ལ་ག་རེ་བརྒྱུད་ལམ་འདི་ཚང་མ་ལ་ག་རེ་ཞུ་དགོས་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། དཔལ་འབྱོར་རིག་པའི་ནང་ལོགས་supply chains བྱས་ནས་རེད་བ། དབྱིན་སྐད་ཀྱི་ཐ་སྙད་ནང་ལོགས་ལ་supply chains ཟེར་དུས་ཙམ་པ་ལ་ཨ་ནི་བརྒྱུད་ལམ་གྱི་ལྕགས་ཐག་ནས་མ་བཟུང་ནས་ཡར་མར་གཅིག་གཅིག་ལ་འབྲེལ་གཅིག་གཅིག་ལ་འབྲེལ་གཅིག་གཅིག་ལ་འབྲེལ་ཡོད་དུས་ཙམ་པ་ལ་འདི་ཚང་མ་དཀྱིལ་མ་ནས་ལྕགས་ཐག་གོག་གོག་གཅིག་མར་གོག་ཡོང་དུས་ཙམ་པ་ལ་ཨ་ནི་ཚང་མ་ལ་འཁྲུག་ཐེབས་ཡས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་འཛམ་བུ་གླིང་ནང་ལོགས་ཀྱི་སྣུམ་རེད། ཨ་ནི་གྷ་སི་རེད་བ། རླངས་རྫས་ཀྱི་གྷ་སི་དང་སྣུམ་གཉིས་རེད། ཨ་ནི་ད་ག་ནང་བཞིན་གྱི་དུག་ལོག་གི་རིགས་རེད། ཨ་ནི་ད་ག་ནང་བཞིན་གློག་ཆས་ཀྱི་ཅ་ལག་གི་རིགས་རེད། ཚང་མ་ལ་ཨ་ནི་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་དང་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཟེར་ནས་གླེང་སློང་བྱས་བསྡད་ཀྱི། ད་དེ་ནས་ག་རེ་ཟེར་དགོས་རེད། བརྒྱུད་ལམ་འདི་བརྒྱུད་ནས་རེད་པ། ད་འདི་སྔོན་མ་ག་རེ་ཟེར་དགོས་རེད། ཨི་ཇིབ་དང་ཨི་ཟི་རེལ་བར་ལ་དམག་བརྒྱབ་ནས་འདིའི་དཀྱིལ་མ་ལ་ལམ་ཁ་འདི་བཀག་པ་རེད། རྒྱུན་རིང་པོ་བཀག་པའི་དཀྱིལ་མ་ལ་ག་གེ་དེ་ཅིག་འཛམ་བུ་གླིང་ལ་དཀའ་ངལ་འཕྲད་ཡོད་པ་དེ་འཛམ་བུ་གླིང་གིས་ཧ་གོ་བསྡད་ཡོད་རེད། ཨ་ནི་ད་ད་ལྟའི་འདི་གློ་བུར་བའི་དོན་རྐྱེན་འདི་འདྲ་བོ་ཅིག་གིས་ད་ལྟའི་ཐོབ་དེ་ག་ལ་ལམ་ཁ་ཚང་མ་འགག་འགྲོ་དུས་ཙམ་པ་ལ། ད་ག་རེ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ནས་ཞུས་པ་ཡིན་ན། འདི་གི་བརྒྱུད་ལམ་འདི་ལ་ནམ་རྒྱུན་Standard Route ཟེར་ནས་རེད་བ། ནམ་རྒྱུན་ཡོངས་གྲགས་ཀྱི་ཅིག་ཚད་ལྡན་གྱི་ལམ་ཁ་ཟེར་ནས་མི་འདུག་འོ་འདི་ལམ་ཁ་འདི་ད་ལྟའི་ ག་རེ་ཟེར་དགོས་རེད། རྒྱ་གར་རྒྱ་མཚོ་ནས་Arabian Sea་ཡོད་རེད་བ། རྒྱ་གར་རྒྱ་མཚོ་ནས་Arabian Sea་ཨ་ར་བི་ཡན་རྒྱ་མཚོ་ནས་ཕར་ཕྱིན། དེ་ནས་སོ་མ་ལི་ཡ་དང་ཡ་མེན་བར་ནས་ཨི་ཇིབ་ཀྱི་ཕྱོགས་ལ་ཡར་Suez Canal་ནང་ལ་འཛུལ་འགྲོ་ཡ་གི་ལམ་ཁ་ཅིག་ཡོད་རེད་བ། ཡར་འཛུལ། དེ་ནས་ཨི་ཇིབ་ཀྱི་མཇུག་དེ་ནས་ཨ་ནི་ཁ་ཐུག་ཁོ་རང་Mediterranean Sea་ཟེར་ཡོད་རེད་བ། མཚོ་དབུས། ད་ཡུ་རོབ་ཀྱི་ད་ལྟའི་མཚོ་སྐད་གྲགས་ཆེ་ཤོས་དེ་རེད། ཨ་ཧྥེ་རི་ཀ་ནས་ཡུ་རོབ་ཕྱོགས་ལ་བྲོས་ཡོང་ནས་མི་མང་པོ་ཞེ་པོ་ཅིག་ཤི་སའི་མཚོ་དེ་འདི་རེད། ད་Mediterranean Sea། ད་འོ་འདི་གི་མཚོ་འདི་བརྒྱུད་ནས་ད་ཨི་ཊ་ལི་ནང་འཛུལ་གྱི་ཡོད་ན་རེད། དེ་ནས་ཡར་འགོ་བཙུགས་ནས་ད་མང་ཆེ་ཤོས་ཅིག་ཨི་ཊ་ལི་ནས་འཛུལ་འགྲོ་གི་ཡོད་རེད་བ། ཨི་ཊ་ལི་ནས་འཛུལ། དེ་ནས་ཡུ་རོབ་ཁག་ལ་ཕར་ཅིག་སྐྱབས་བཅོལ་འགྲོ་སའི་གི་ལམ་ཁ་ཟེར་ནས་མི་འདུག་ད་བརྒྱུད་ལམ་དེ་འདི་ཆགས་བསྡད་ཀྱི་ཡོད་རེད། ད་Mediterranean Sea་ནང་ལོགས་ལ་མཚོ་དབུས་ནང་ལོགས་ལ་ཕར་འཛུལ། མཚོ་དབུས་ནང་ལོགས་ནས་ཕར་འཛུལ་ནས་ད་ཨ་རི་ལ་ཐག་ཉེ་བོ་རེད། ཡུ་རོབ་ད་ཚང་མ་ཁ་གྲམ་ལ་སླེབས་ཚར་རེད་བ། དེ་ཡིན་དུས་ཙམ་པ་ལ་ལམ་ཁ་འདི་ག་ག་ཚད་ཅིག་གལ་ཆེན་པོ་ཡོད་བསྡད་རྒྱུ་གི་གནས་སྟངས་དེ་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་ལམ་ཁ་འདི་ནམ་རྒྱུན་གྱི་ལམ་ཁ་དེ་རེད། ད་ཡོངས་གྲགས་ཀྱི་ལམ་ཁ་ཅིག་ཡོད་རེད་བ། འདི་རེད། ད་མཚོ་ཐོག་གི་ལམ་ཁ། ད་ཨེ་ཤི་ཡ་ནས་ཡུ་རོབ་ལ་ཕར་ཅ་ལག་བཏང་དགོས་ཀྱི་ཡོད་ན་རེད། ཡུ་རོབ་ནས་ཚུར་ཅ་ལག་བཏང་དགོས་ཀྱི་ཡོད་ན། འདི་གི་ལམ་ཁ་གཉིས་པ་དེ་ཡིན་པ་ཡིན་ན་ནི་ངེས་པར་དུ་འདི་ལ་བསམ་བློ་བཏང་དགོས་ཀྱི་འདུག་ད་འདི་གི་བརྒྱུད་ལམ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། བན་དར་ཨ་བཱས་བྱས་ནས། བན་དར་ཨ་བཱས་དེ་འདི་ག་རེ་ཟེར་དགོས། ཨི་རན་གྱི་ཨ་ནི་མཚོ་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། གྲུ་ཁ་ཅིག་ད་འདི་ལ་ཡིན་པ་ཡིན་ན་ནི་ད་ལྟའི་ཨ་རིས་ཨི་རན་སྒང་ལ་ཉེས་ཆད་ཤུགས་ཆེན་པོ་ཞེ་པོ་ཅིག་བཀལ་ཡོང་དུས་ཙམ་པ་ལ། ཨ་ནི་བན་དར་ཨ་བཱས་ཀྱི་མཚོ་ཁའམ་ཅིག་གྲུ་ཁ་ལ་རྒྱལ་ཁབ་གཞན་པས་འདི་བྱེད་ཡ་འབྱོར་བ། མ་འཇོག་བྱེད་ཡ་འབྱོར་བ། འདི་དཀའ་ལས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཀྱི་གནད་དོན་རེད། ད་བན་དར་ཨ་བཱས་དེ་སླེབས་པ་ཡིན་པ་ཡིན་ན། བན་དར་ཨ་བཱས་དེ་ཨ་རི་གིས་ཨི་རན་ལ་ཨ་ནི་ཁྲལ་སྣོན་རེད། ཉེས་ཆད་བཏང་ཡ་དེ་ཕར་ག་རེ་ཟེར་དགོས་རེད། ཡར་བསྡུས། ད་རྒྱལ་ཁབ་ཚང་མས་ཅིག་སུ་ཡིན་པ་ཡིན་ན་ལས་བན་དར་ཨ་བཱས་ལ་མ་འཇོག་བྱེད་ཡ་གི་འདི་གནས་ཚུལ་འདི་འགོ་བཙུགས་རེད་བ། འདི་གི་ཚོང་ལམ་འདི་སྒོ་ཕྱེ་ཐུབ་པ་ཡིན་པ་ཡིན་ན་ནི། བན་དར་ཨ་བཱས་ནས་ཨ་ཛར་བྷའི་ཇན་རེད། ཨ་ཛར་བྷའི་ཇན་ནས་ཨ་སི་ཏྲ་ཁཱན་ལ་ཕར་ཕྱིན། ཨ་སི་ཏྲ་ཁཱན་ནས་མོ་སི་ཀོ་ལ་ཕྱིན་རེད་བ། དེ་ནས་མོ་སི་ཀོ་ནས་སན་པི་ཏར་སི་བརག། སན་པི་ཏར་སི་བརག་ནས་བལ་ཊིག་མཚོའི་ནང་ལ་ཕར་འཛུལ་ནས་ཨ་ནི་ཡུ་རོབ་ནང་ལོགས་ལ་འཛུལ་ཐུབ་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ད་འདི་ལམ་ཁ་ཡིན་པ་ཡིན་ན་ནི། ཡོངས་རྫོགས་པ་དེ་ནས་ཡ་ཨི་རན་ནས་ཤར་རྒྱག་ཁོ་རང་ཨ་ཛར་བྷའི་ཇན། ཨ་ཛར་བྷའི་ཇན་ནས་ཨ་སི་ཏྲ་ཁཱན། དེ་ནས་མོ་སི་ཀོ། པི་ཏར་སི་བརག། དེ་ནས་ཡོངས་རྫོགས་པ་ཅིག་མེ་འཁོར་གྱི་ཨེག་སི་པི་རེ་སི་ཝེ་ཟེར་གྱི་འདུག་བ། མྱུར་བགྲོད་གཞུང་ལམ་ཅིག་བཟོ་དགོས་ཀྱི་འདུག་འདི་སྒང་ལ་ཡིན་པ་ཡིན་ན་ནི་བསམ་བློ་བཏང་དགོས་ཀྱི་འདུག་ཟེར་ནས་ད་ཚང་མས་ད་ལྟའི་གླེང་སློང་བྱེད་བསྡད་ཀྱི་གནད་དོན་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་པ་ཡིན་ན་North South Transport ཨ་ནི་Corridors བྱས་ནས་རེད་བ། ཨ་ནི་North South་ཟེར་དུས་ཙམ་པ་ལ་བྱང་ལྷོའི་ཨ་ནི་དབོར་འདྲེན་གཞུང་ལམ་ཟེར་ནས་མི་འདུག་དབོར་འདྲེན་ཨ་ནི་ཚངས་ཐིག་ཟེར་ནས་མི་འདུག་འདིའི་སྒང་ལ་ངེས་པར་དུ་བསམ་བློ་བཏང་དགོས་ཡ་དང་ཤུགས་རྒྱག་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་འདུག་ཟེར་ནས་ད་ལྟ་གླེང་སློང་བྱེད་བཞིན་པའི་གནད་དོན་འདི་རེད། ཨ་ནི་དེ་རིང་གི་ལེ་ཚན་ད་ག་རང་ཞུ་མཚམས་བཞག་གི་ཡིན། ལྷན་རྒྱས་འདི་དང་འབྲེལ་བ་ཡོད་རྒྱུ་སྒང་ལ་མང་ཞིག་དོ་སྣང་གནང་ཡ་རེད། འཛམ་བུ་གླིང་གི་ཚོང་འབྲེལ་གྱི་འགྲུལ་བཞུད་རེད། ཚོང་འབྲེལ་གྱི་ཅིག་ག་རེ་ཟེར་དགོས་རེད། བྱེད་སྒོ་རྣམ་གཞག་འདི་དང་འབྲེལ་བ་ཡོད་རྒྱུ་གི་གསར་འགྱུར་ཁག་ལ་དོ་སྣང་གང་མང་མང་གནང་ཡ་དེ་ཡིན་པ་ཡིན་ན་ནི་ང་རང་ཚོ་རྩ་བའི་རྩ་དོན་ཟེར་ནས་མི་འདུག་གནད་དོན་གལ་ཆེ་ཤོས་གཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། མི་རིགས་གཅིག་གི་འཚོ་ཐབས་དང་འབྲེལ་བ་ཡོད་རྒྱུ་འདི་ཡིན་དུས་ཙམ་པ་གནད་དོན་འདིའི་རིགས་ལ་གང་མང་མང་དོ་སྣང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། སླད་ལེ་ཚན་གསར་པ་ཅིག་ནང་ལ་མུ་མཐུད་ནས་མཇལ་ཡོང་།